ད་ལྟ་ང་རང་ཚོའི་ལོངས་སྤྱོད་ཡ་ཡོད་བསྡད་པ་དེ་ག་ད་སྲིད་པའི་ཕུན་ཚོགས་ཅིག་ཡིན་པ་རེད། བྱས་ནས་སྡུག་བསྔལ་པའི་ཚོར་བ་དྲག་པོ་དེ་འདྲས་པའི་རྒྱུན་དུ་རང་མེད་པ་བྱས། ད་ཅིག་ང་རང་ཚོས་ད་བདེ་སྐྱིད་ལ་བརྩི་བསྡད་ཡག་གི་འོ་ད་དེ་འདྲས་ཀྱི་ད་གང་ལྟར་ལུས་བདེ་བ། ཨ་ནི་གཉེན་བཟང་བ། ཨ་ནི་བའི་གྲོགས་ཨ་ནི་བའི་ཡིད་དུ་འོང་བ། ཨ་ནི་གང་ལྟར་ཅིག་ལོངས་སྤྱོད་ཨ་ནི་གང་ལྟར་ལྟོ་གོས་ཀྱི་བའི་ག་སོགས་རེ་བོད་ཀྱི་མཐུན་རྐྱེན་ཡོད་པ། ད་དེ་འདྲའི་ཅིག་གི་ངང་ནས་ཨ་ནི་ང་རང་ཚོ་ད་འགྲོ་བསྡད་ཡ་དེ་ད་བདེ་སྐྱིད་ཅིག་ལ་ད་བརྩི་གི་ཡོད་རེད། བདེ་སྐྱིད་རེད་ད་རེད། ཡིན་ནའི་ད་བདེ་སྐྱིད་དེ་བདེ་སྐྱིད་ག་འདྲ་བྱས་པ་ཡིན་ན་ཡང་མཐར་རྒུད་པས་བསྡུས་འགྲོ་ཡ་ཅིག་ད་ང་རང་ཚོའི་ག་སོགས་རེ་བའི་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་ཤག་མཐོན་པོའི་མཐའ་མར་ལྟུང་བ། ད་འདུས་པའི་མཐའ་མར་འབྲལ་བ། ཨ་ནི་གསོན་པའི་མཐའ་མར་འཆི་བ། ད་ཨ་ནི་དེ་འདྲའི་ཅིག་ད་སྐྱེས་པའི་མཐའ་མ་ཨ་ནི་ད་རེད། ད་གསོན་པའི་མཐའ་མ་འཆི་བ་བྱས་ནས་འོ་ད་གང་ལྟར་ང་རང་ཚོ་སྲིད་པའི་ཕུན་ཚོགས་ག་འདྲའི་བརྗོད་པ་ཡིན་ན་ཡང་མཐར་རྒུད་པས་བསྡུས་འགྲོ་ཡ་ཅིག་ཡིན་པ་རེད། ཨ་ནི་སྲིད་པའི་ཕུན་ཚོགས་ཅེས་ནི་ལུས་ལོངས་སྤྱོད་གཉེན་ཉེ་དུ་དེ་འདྲའི་བའི་བཟང་པོ་ག་ཚོད་ཡོད་པ་ཡིན་ན་ཡང་། གཙོ་བོ་གཙོ་བོ་ནང་སེམས་ཀྱི་ནང་ལོགས་ལ་ཡང་ཅིག་རྐྱེན་ཕྲ་མོ་གཅིག་གིས་ཨ་ནི་ཉོན་མོངས་སྐྱེ། ཉོན་མོངས་དེའི་དབང་གིས་ཨ་ནི་དཔེ་སེམས་འཁྲུག་བསྡད་ཡ་ཅིག་ད་དེ་ག་དུས་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། ད་སོ་སོས་བསམ་བློ་ཡག་པོ་ཞིག་བཏང་ཤེས་ན་ད་ག་རེད་མ་གཏོགས་བཏང་མ་ཤེས་ན་ག་དུས་ཡིན་ནའི་ཁོ་རྙོག་དྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཅིག་སྲིད་པའི་ཕུན་ཚོགས་དེ་དཔེ་ཡིད་བརྟན་འཕེར་བ་ཅིག་དང་དཔེ་རྟག་པ་བརྟན་པ་ཡོད་བསྡད་པའི་སྲིད་པའི་ཕུན་ཚོགས་ཅིག་ཡོང་རྒྱུ་ཅིག་ཡོད་ན་དཔེ་འཛམ་བུ་གླིང་འདིའི་སྒང་ལ་མི་ནི་དུང་ཕྱུར་60་ལྷག་ཅིག་ཡོད་པ་འདི་ནང་ལ་རེ་ཟུང་ཅིག་ད་སེམས་ཁྲལ་ཁྱོན་ནས་མེད་པ་ཞིག་ཡོད་དགོས་ཡ་རེད་དེ་དེ་ཁྱོན་ནས་མི་འདུག་བ། ཡོད་ན་ཡོད་པའི་སྡུག་བསྔལ། འབྱོར་ལྡན་དེ་ཚོའི་གྲས་དང་དབང་ཡོད་མཁན་དེ་ཚོའི་གྲས་དང་ཅིག་དེ་ཚོའི་གྲས་དེ་སེམས་ཁྲལ་ཁོ་ར་བྱེད་ཞིག་ད་འགྲོ་བསྡད་ཡ་ཅིག་ཁོ་གསལ་པོ་ཞིག་རེད། མེད་ན་མེད་པའི་སྡུག་བསྔལ། ད་དེ་རིང་ཟས་ན་སང་ཉིན་ག་རེ་ཟ་བ་ཡིན་ན་ད་རང་འདི་ཟས་ན་དོན་དུས་ག་རེ་ཟ་བ་ཡིན་ན་བསམ་པ་རུ་ཅིག་གི་སེམས་ཁྲལ། ད་ཡང་དཔེར་ན་ཅིག་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན། སྤུ་གུ་མེད་ན་མེད་པའི་སྡུག་བསྔལ། ད་སྤུ་གུ་སྐྱེ་གི་མི་འདུག་ཟེར་ནས་དངངས་སྐྲག་ཞེ་པོ་བྱེད་དགོས་ཀྱི་འདུག་བ། ཡོད་ན་ཡོད་པའི་སྡུག་བསྔལ། ད་སྤུ་གུ་སྐྱེ་སྒོ་བཀག་དགོས་ཀྱི་ཟེར་ནས་ཡང་སེམས་ཁྲལ་ཞེ་པོ་བྱེད་དགོས་ཀྱི་འདུག་བ། སྐྱེ་སྒོ་བཀག་བཀག་ཕྱིན་པ་ཡིན་ནའི་ཡང་སྡིག་པ་མེད་འགྲོ་བསམ་པའི་བཟོ་འདྲ། སྐྱེ་སྒོ་མ་བཀག་ནས་པའི་ཕག་པས་ཕག་ཕྲུག་ཁྲིད་ཡོང་ནང་བཞིན་ཡོང་དུས་ཙམ་ན་ཡང་ཁོའི་དཀའ་ངལ་རེ་ཅིག་འཕྲད་བྱས། ཙ་གང་ལྟར་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། གཏམ་སྙན་གྲགས་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། གཉེན་ཉེ་དུ་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། འདི་ཞིག་འདུག་ག་ནང་བསམ་བློའི་ཐོག་ནས་ཅིག་བསམ་བློ་གཏོང་ཤེས་པ་ཅིག་མ་བྱུང་ན་ད་གང་ལྟར་ག་རེ་བྱས་ནའི་མ་འགྲིག་པ་ཅིག་ད་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་བཀྲ་མི་ཤིས་པའི་ཅེས་པའི་ཆུ་ཡི་གཉེར་མ་ནང་བཞིན་མི་འདོད་པ་པའི་རྫོགས་རྒྱུ་མེད་པ་ཞིག་ཡོང་བསྡད་ཡ་དེ། ད་ད་ག་རེ་བས་རང་བཞིན་པ་རང་བཞིན་ཁོ་ར་ད་ག་བྱས་བྱས་ད་དེ་བཅོས་སུ་མེད་པ་ཅིག་རེད་མ་རེད། ད་བསམ་བློ་ཞིག་བཏང་པ་ཡིན་ན། ད་ལྟ་སྡུག་བསྔལ་དེ་ཡོང་ས་དེ་རྩ་བ་རྩ་བ་སེམས་དུལ་མ་དུལ་གྱི་ཐོག་ནས་ད་ཡོང་གི་ཡོད་བསྡད་པ་ཅིག་ཡག་པོ་བསམ་བློ་བཏང་ན་དེ་དགའ་རོགས་ར་འཕྲོད་ཡ་རེད། ད་སེམས་མ་དུལ་བ་ཟེར་མཁན་དེ་སེམས་ཁོ་ར་ཡོད་ཙམ་ནས་མ་དུལ་བ་རེད་པས་ལབ་ན་ཕལ་ཆེར་མ་རེད། སེམས་ཁོ་ར་མ་དུལ་བ་བྱེད་མཁན་བྱུང་གི་ཡོད་རེད། མ་དུལ་བ་བཟོ་མཁན་བྱུང་གི་ཡོད་རེད། མ་དུལ་བ་བཟོ་མཁན་དེ་ལ་སངས་རྒྱས་པའི་གཞུང་དང་ད་རྒྱ་གར་གྱི་ཨ་ནི་གནའ་རབས་ཀྱི་ད་རིག་གཞུང་ནང་ལོགས་ལ་ཉོན་མོངས་ཟེར་མིང་བཏགས་པ་ཡིན་པ་རེད། ལྷག་པར་སངས་རྒྱས་ཀྱི་གཞུང་གི་ནང་ལོགས་ལ་ད་ཉོན་མོངས་ཕྲ་རགས་མང་པོ་ཞིག་གསུང་གི་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མཐར་གཏུགས་ན་བདག་ཏུ་འཛིན་པ་ཟེར་ཡ་དེ་ཉོན་མོངས་ལ་བཞག་ནས་ད་བདག་ཏུ་འཛིན་པའི་འཛིན་པ་དེ་ནི་ཉོན་མོངས་ལ་བཞག་ནས། དེ་ལ་ཡང་ནང་གསེས་ཀྱི་ཕྲ་རགས་མང་པོ་ཅིག་སངས་རྒྱས་པའི་གཞུང་ནས་གསུང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་འདྲ་བའི་ད་ཉོན་མོངས་ཀྱི་རྩ་བ་སེམས་མ་དུལ་བར་བྱེད་མཁན་ཉོན་མོངས། ཉོན་མོངས་དེ་ཡི་རྩ་བ་བདག་ཏུ་འཛིན་པ། ད་དེ་ལ་ཡག་པོ་ཅིག་ཞིབ་འཇུག་བྱས་པ་ཡིན་ན། བློ་དེ་ཇི་ལྟར་བཟུང་བ་ནང་བཞིན་མེད་བསྡད་པ། ད་ལྟ་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཞིག་ཤེས་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་ཨ་ནི། བདག་ཏུ་འཛིན་པའི་བློ་འཁྲུལ་པ་དེའི་དབང་གིས་བྱུང་བཞག་པའི་ཨ་ནི་རྙོག་དྲ་དེ་གྱིས་དེ་རྩ་བ་ཆད་ན་དང་རྩ་བ་སྐམ་ན་ཨ་ནི་སྡོང་པོ་དེ་གྱིས་དེ་རང་བཞིན་གྱིས་སྐམ་འགྲོ་ཡ་ནང་བཞིན་བྱས་བྱས་པའི་ཆུ་རྩ་བ་ནས་ག་སོག་རེ་བོད་སྐད་ཁེགས་ན་ཨ་ནི་དེའི་གཤམ་གྱི་ཆུ་དེ་དེ་ཁོ་འགག་འགྲོ་ཡ་ནང་བཞིན་བྱས་བྱས་གང་ལྟར་རྒྱུ་ཡི་རྩ་བ་དེ་ཁེགས་ན་དེ་ལ་བརྟེན་ནས་བྱུང་བའི་རྙོག་དྲ་དེ་དེ་ཨ་ནི་སེལ་ཐུབ་ཡ་ཅིག་དང་ཁེགས་ཐུབ་ཡ་ཡིན་པ་ཅིག་དང་དཔྱད་པ་བྱས་བསམ་བློ་བཏང་བསམ་བློ་བཏང་། ཨ་ནི་ལོ་རྒྱུས་ཀྱི་ནང་ལ་འདུག་བསམ་བློ་ཞིག་བཏང་པ་ཡིན་ན། དཔེར་ན་བཤད་མ་ཐག་པའི་ཨ་ནི་རྗེ་བཙུན་མི་ལའི་རྣམ་ཐར་དེ་ཚོ་ནང་འདུག་བསམ་བློ་བཏང་པ་ཡིན་ན། ཁོང་ཕྱི་ལོགས་ནས་འདུག་བལྟས་པ་ཡིན་ན་སྤྲང་པོ་སྤྲང་རྐྱང་ཞིག་ཡིན་པ་རེད། རེད་དེ་ཁོང་གི་ནང་གི་བདེ་སྐྱིད་ལ་ཆ་བཞག་ན་དཔེ་ཚད་གཞལ་མེད་པའི་བདེ་སྐྱིད་ཅིག་ཡོད་པ་རེད། དཔེར་ན་ང་རང་ཚོ་དཔེར་ན་ག་ཚོད། ང་ཚོའི་མི་ཐོག་རུ་ད་དེའི་ནང་གི་དཔེར་ན་མཐོང་ཆོས་ཞིག་བརྩིས་པ་ཡིན་ན། དཔེར་ན་མ་ཧཱ་ཏྨ་གྷན་དྷི་བཟོ་འདྲ་ཞིག་བརྩིས་པ་ཡིན་ན། འོ་ན་ངས་ད་མཇལ་མྱོང་བ་ད་རྒྱ་གར་ག་ད་བིག་ནུ་བ་བ། བིག་ནུ་བ་བ་ཟེར་ཁོང་རུ་ཆ་བཞག་ན་འདུག་ཟེར་ན་སྤང་དགོས་བཟོ་འདྲ་ཞིག་རེད། རེད་དེ་བས་བསམ་བློ་རྒྱ་ཆེ་ས་ནས་བསམ་བློ་དགོངས་པ་རང་བསམ་བློ་རྒྱ་ཆེ་ས་ནས་བཏང་། རྒྱ་ཆེ་ས་ལ་འདུག་སེམས་ཁུར་བླངས་འདུག་ཞུ་ཞུ་དུས་ཙང་ནས་ཁོང་ལ་ཡ་ཁ་ཐུག་ཁ་ཐུག་གི་ཅིག་ལྟོ་གོས་ཀྱི་སྡུག་བསྔལ་གྱིས་མཚོན་པའི་ཅིག་ང་རང་ཚོ་མི་ཕལ་པས་སེམས་ཁྲལ་ཤིན་ཏུ་བྱེད་བསྡད་ཡ་དེ་མི་དེ་ཚོ་ཆར་མི་འདུག་ག་མ་ཧཱ་ཏྨ་གྷན་དྷི་ང་ད་མཇལ་ཡོད་མ་རེད་དེ། ཡིན་ནའི་ད་ཁོང་གི་བཟོ་ལྟ་ལ་བལྟས་ན་འདུག་བལྟས་ན་སྤང་དགོས་བཟོ་ཞིག་འདུག་ག་མི་འདུག་གས་ཡ། ཡིན་ན་ཡང་ནང་ལ་ཧ་ལས་པའི་ད་སྙིང་སྟོབས་དང་ཅིག་ཧ་ལས་པའི་ད་རྣམ་དཔྱོད་ཡོད་བསྡད་པ་དེ་འདྲ་ཡིན་པ་རེད། ཁོང་རྣམ་དཔྱོད་དང་སྙིང་སྟོབས་དེ་གིས་ཁོང་ལ་ཡ་སེམས་ཀྱི་ནང་ནས་ཤིན་ཏུ་ཡིད་ཚིམ་པ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་ཨ་ནི་ག་སོག་རེད། བོད་ཀྱི་སྙིང་སྟོབས་ཡོད་བསྡད་པ་ཅིག་ཞུམ་པ་མེད་པ། དཀའ་ངལ་ག་རེ་ཡིན་ནའི་གདོང་ལེན་བྱེད་ཐུབ་ཡ་ཅིག་ཁོ་ཡོང་གི་འདུག་བ། ཁོ་ནང་ལ་ཡ་ཞག་རྩི་ཅིག་དང་ནང་ལ་ཡ་ཁོ་རྣམ་དཔྱོད་ཅིག་དང་ནང་ལ་སྙིང་སྟོབས་ཅིག་མེད་ན་དེ་ཡོང་ཐུབ་ཀྱི་མ་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་མཐོང་ཆོས་ལ་ཆ་བཞག་ནས་ཁོ་མིའི་ནང་གི་བསམ་བློ་ཕྱུག་པོ་ཅིག་དང་བསམ་བློ་གཏོང་སྟངས་ཡག་པོ་བྱས་པ་ཡིན་ན་ཁོས་ཡིད་ཚིམ་པ་ངོ་མ་དེ་དེ་ཡོང་གི་འདུག་བ། ཕྱི་ལོགས་ཀྱི་མཐུན་རྐྱེན་གྱིས་ཡིད་ཚིམ་པ་ཟེར་ཡ་དེ་འཕྲལ་སེལ་རེད། དུད་འགྲོ་དང་ཡི་ཐུན་མོང་བ་རེད། དེ་ངོ་མཚར་ཆེ་ཡ་ཅིག་དང་དེ་ལ་སྙིང་པོར་བྱེད་ཡ་མི་འདུག་བ། ཨ་ནི་དེ་ཙམ་དུ་མ་ཟད་པའི་ད་གིན་ཞུས་པ་ནང་བཞིན་ཁོ་སྐྱེས་པའི་ཐ་མ་འཆི་རྒྱུ་རེད། ཨ་ནི་ག་ཚོད་ད་ཐོག་མ་སྐྱེ་བའི་གནས་སྐབས་ལ་ཆ་བཞག་ནས་དགའ་རྒྱུ་གཅིག་གི་མི་འདུག་བ། ཁོ་སྐྱེ་བའི་སྡུག་བསྔལ་ཟེར་ཡ་ཅིག་ནང་པའི་གཞུང་ནས་གསུང་གི་ཡོད་རེད་ལ། ང་རང་ཚོས་མ་དྲན་པ་མ་གཏོགས་མ་ཡི་མངལ་ལ་ཡོད་པའི་ཁ་ཐུག་ལས་མ་སྐྱིད་པ་ཞེ་པོ་ཡོད་པ་རེད། ད་དེ་ནས་མར་བཙས་ནས་ཨ་ནི་ཁོ་བཀྲ་མི་ཤིས་པ་ཞེ་དྲག་ཅིག་ངང་ནས་འགྲོ་བསྡད་ཡ། ངས་དེ་འདྲ་ཅིག་གོ་མྱོང་། འདི་བདེན་པ་ཡིན་མིན་མི་ཤེས་ཏེ། གང་ལྟར་ཨ་མའི་ཁོག་པའི་ནང་ནས་ཡོད་པའི་རིང་ལ་དབུགས་བཏང་གི་ཡོད་མ་རེད་པ་ད། ཨ་ནི་ཨ་མའི་ཁོག་པའི་ནང་ནས་མར་སྐྱེས་པ་ད་ག་ཨ་ནི་དབུགས་བཏང་གི་ཡོད་རེད་པ། བྱས་ཙང་ཁོ་དབུགས་དང་པོ་བཏང་ཡོང་དུས་ཙང་ནས་གློ་བ་ལམ་སང་ཕ་གིར་ཅིག་དབུགས་ཤུགས་ཆེན་པོ་བཏང་ཡག་ཅིག་དགོས་ཀྱི་ཡོད་མིན་འགྲོ། བྱས་ཙང་ཀ་སྤུ་གུ་སྐྱེས་མ་ཐག་པ་དེ་གི་རྐང་པ་ནས་འཇུས་བྱས་རྐུབ་ལ་གཟབ་གཟབ་གཞུ་དགོས་ཟེར་ཞིག་གོ་མྱོང་། དེ་བྱས་ན་ཨ་ནི་ཁོ་ཨ་ཟེར་སྐད་བརྒྱབ་ན་ཨ་ནི་ག་ཚོད་གློ་བ་བཤང་འགྲོ་ཡག་ཅིག་ད་ཁོ་ག་ཚོད་རེད། ཕ་གིར་སྐད་བརྒྱབ་པ་ཡིན་ཙང་ཁོས་ཨ་ནི་དབུགས་ཕ་གིར་ཤུགས་ཆེན་པོ་ཡོང་ཡག་ཅིག་དེ་འདྲ་ཡོད་མིན་འགྲོ། ཨ་རེད་ཟེར་གི། ང་ཨ་མ་ལགས་ལོ་རྒྱུས་བཤད་དུས་ཙང་ནས་ང་སྐྱེས་ནས་སྐྱེས་ཚར་ས་ད་ག་རྙང་མ་ཞེ་པོ་ཞིག་བཏང་པ་རེད་ཟེར་འདུག་བྱས་ཙང་ཀ་ཕུང་པོ་འདི་གི་བཀྲ་མི་ཤིས་པ་ཡིན་པ་འདི་ཉི་མ་དང་པོ་འདི་ནས་རྟགས་མཚན་ལ་བསྟན་འདུག་ག་བྱས་བྱས་ཨེ་ནི་དེ་འདྲ་རེད། གང་ལྟར་ང་ཚོ་སྐྱེས་པའི་ཉིན་མོ་དེ་ནས་བཀྲ་མི་ཤིས་པ་གཅིག་མཇུག་གཉིས་མཐུད་བྱས་ནས་མི་ཚེ་འདུག་སྐྱེལ་གྱི་ཡོད་རེད། ཡག་པོ་བསམ་བཏང་པ་ཡིན་ན་ད། དེ་གང་གིས་ལན་པ་རེད། ཉེར་ལེན་གྱི་ཕུང་པོ་འདི་གིས་ད་ལན་པ་ཡིན་པ་ད་གསལ་པོ་ཞེ་དྲག་རེད། ས་ད་ཕུང་པོའི་ཉེར་ལེན་གྱི་ཕུང་པོ་འདི་གི་སྐྱེ་བ་ཅིག་ཆོད་ཡག་ཅིག་ཡོད་རེད་ཡོད་མ་རེད། ད་དེ་བསམ་བཏང་དགོས་འདུག་བ། ས་ད་ཉེར་ལེན་གྱི་ཕུང་པོ་འདི་ད་སྐྱེ་བ་རྒྱུན་ཆོད་ཡག་ཅིག་ད་ཡོང་སྲིད་པ་ཅིག་ཕལ་ཆེར་མེད་འགྲོ་བསམ་པའི་ང་ཚོ་དུས་འགྱུར་གྱི་ཐེ་ཚོམ་སྐྱེ་ཡག་ཅིག་ཕལ་ཆེར་ཡོད་རེད། ད་ཚད་མས་ངེས་པ་ལམ་སང་རྙེད་མ་ཐུབ་ནའི་དུས་འགྱུར་གྱི་ཐེ་ཚོམ་སྐྱེ་ཡག་ཅིག་ཕལ་ཆེར་ཡོད་རེད། ད་དེའི་ཐོག་ནས་ད་སྐྱེ་བ་འདི་རྒྱུན་ཆོད་ཡག་ཅིག་ཡོད་དམ་མེད། ཕལ་ཆེར་ཡོད་ལས་ཆེ་བསམ་པ་ཅིག་ཡོང་པའི་ཁ་ཐུག་ལ་ད་ང་ཚོ་ག་ས་ཅིག་བསམ་ན་ད། འཇིག་རྟེན་གྱི་ལས་ཀ་ཐེ་ཚོམ་གྱིས་ཀྱང་འཇུག་ཕྱིར་རོ་ཟེར་ནས་ཡོང་གི་འདུག་བ། རེད་པ། ང་རང་ཚོ་ཉིན་རེ་ཉིན་རེ་དཔེར་ན་ལྟོ་གོས་ཀྱི་ལས་ཀས་མཚོན་པའི་ལས་ཀ་ཚང་མ་ལོ། ཇི་ལྟར་རེ་བ་བརྒྱབ་པ་ནང་བཞིན་ཅིག་གིས་འགྲུབ་ཡག་བརྒྱ་ཆ་100་ཐམ་པ་ཚོད་ཐིག་ཡག་མེད་པ། ཐེ་ཚོམ་ཙམ་རེད་པ། ད་དག་ས་གཞན་དག་ས་མི་ཡོང་ངས་བསམ་པའི་ཐེ་ཚོམ་ཁོ་རེ་ཨེ་ནི་ཉིན་རེ་ཉིན་རེ་མི་ཚེ་སྐྱེལ་གྱི་ཡོད་རེད། ལོ་དང་ཟླ་བའི་མི་ཚེ་འདུག་སྐྱེལ་གྱི་ཡོད་རེད་པ། རེད་མ་གཏོགས་ད་བྱེད་སྟངས་འདི་བྱས་པ་ཡིན་ན་བརྒྱ་ཆ་100་ཐམ་པ་འདི་ཡོང་གི་རེད་ཟེར་ལབ་ཐུབ་ཡག་ཅིག་མི་འདུག་པ། ཆེ་བ་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཡོང་ཐུབ་ཡ་ཡོད་མ་རེད། ཆུང་བ་ཁྱིམ་ཚང་གཅིག་གི་ནང་གི་ཨ་ཕ་ཨ་མའི་བསམ་བློ་བཏང་ནང་བཞིན་ཡོང་ཐུབ་ཡ་ཁག་པོ་རེད། སློབ་གྲྭ་གཅིག་གི་སློབ་གྲྭའི་ནང་ལོགས་ལ་ཡ་བསམ་བློ་བཏང་ནང་བཞིན་ཞིག་བརྒྱ་ཆ་100་ཐམ་པ་འགྲུབ་ཡ་ཅིག་མི་འདུག་བ། གང་ཕྱིར་འཇིག་རྟེན་དོན་གཉེར་ལས། ཐེ་ཚོམ་གྱིས་ཀྱང་འཇུག་ཕྱིར་རོ་ཟེར་ནས། ཚོམས་ཡིན་ན་གང་ཅིག་གི་ད་ཚིག་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོའི་སྐྱེ་བའི་སྡུག་བསྔལ་ཟེར་ཡ་དེ་ཆོད་ཡ་ཅིག་ཡོད་མེད་འདུག་བསམ་བཏང་ན། ཨའོ་དེ་ཡོད་ལས་ཆེ་བསམ་པའི་ཐེ་ཚོམ་ཅིག་བྱུང་ནས། ད་དེའི་ངང་ནས་ཡང་ན་ང་ཚོ་འབད་རྩོལ་བྱས་ཡོད་པ་རེད་འདུག་བ། རེད་བ་ཡ། ཨ་ནི་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ག་ལེ་ག་ལེ་ལ་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གཉིས་སྒང་འདུག་བསམ་བློ་ཞིག་བཏང་པ་ཡིན་ན། སྔོན་ལ་སྐྱེ་བ་ཕྱི་མ་ཡོད་ནས་མེད་ནས་ཚེ་འདི་ག་རང་ལ་ཡ་མ་ཤི་གསོན་པའི་རིང་དེ་ལ་སེམས་སྐྱིད་པ་མིག་གིས་མཐོང་གི་འདུག་བ། མིག་གིས་མཐོང་འདུག་བ། དེ་ང་རང་ཚོ་ཉམས་མྱོང་སྐྱེ་གི་འདུག་བ། རེད་བ། དེ་དང་འབྲེལ་ནས་ལུས་བདེ་ཡོང་གི་འདུག་བ། ཐམས་ཅད་གཉེན་དུ་འགྱུར་ཡ་ཡོང་གི་འདུག་བ། བཀྲ་མི་ཤིས་པ་ག་ཚོད་བྱུང་བ་ཡིན་ནའི་ཁོ་རྐྱེན་ངན་ལམ་དུ་སློང་ཐུབ་པ་ཞིག་བྱུང་ན་གལ་མི་འདུག་བ། ད་དེ་ཡོང་གི་རེད་བསམ་པ་རེད། བཀྲ་མི་ཤིས་པ་ཡོང་གི་རེད་བསམ་པ་ཅིག་ཁོ་བསམ་བློའི་ནང་ལ་བློ་ཁོག་ཅིག་ཡོད་བསྡད་པ་ཅིག་ཆགས་ཡོང་དུས་དེ་འདྲའི་གི་ཅིག་ཨ་ཆད་འུ་ཐུག་ད་རང་ཤི་རྒྱག་དགོས་མི་འདུག་བསམ་པའི་བཟོ་འདྲ་ད་དེ་འདྲའི་རྩ་བ་ཉིད་ནས་ཡོང་གི་འདུག་བ། ཅིག་སེམས་སྐྱོ་ལྷང་ལྷང་རོ་ཅིག་སེམས་ལ་ཏོག་ཞུམ་པའི་བཟོ་འདྲ་ཡོང་གི་ཡོང་པའི་སྐབས་ལ་ཡ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་གསུང་ཡག་འདྲ་བོ། དེ་དག་ཡིན་ནི། ས་གསུམ་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པའི་སེམས་ཅན་དཔག་ཏུ་རྣམ་པ་ཉིད་དུ་མཆིས་ཟེར་འདི་འདྲའི་གི་སྨོན་ལམ་རུ་བརྒྱབ་བསམ་བློ་བཏང་པ་ཡིན་ན་དེ་མ་ཐག་ལ་སེམས་འདི་དཔེ་འབོལ་ཤིག་ཤིག་རུ་ཅིག་གོ་དངོས་སུ་ཡོང་གི་འདུག་བ། དེ་ལྐུགས་པ་བྱས་ནས་བྱུང་བ་རེད་པས་ཟེར་ན་ཕལ་ཆེར་མ་རེད། རྣམ་དཔྱོད་ཀྱི་རྩལ་གྱི་འབྲས་བུ་རེད་མ་གཏོགས་ལྐུགས་པའི་སྐད་ཆ་ཕལ་ཆེར་མ་རེད། བྱབ་ཆུང་གི་བསམ་བློ་ཕལ་ཆེར་མ་རེད། ཕན་གྱི་འདུག་བ་ད། ཁོ་ཕན་སྟངས་ཁོ་ཡ་བསམ་བློ་རྒྱ་ཆེན་པོ་ཞིག་དང་རླབས་ཆེན་པོ་ཞིག་བཏང་ནས་ཕན་པ་རེད་མ་གཏོགས། སྐྱིད་སྡུག་ཨ་ཅག་འུ་ཐུག་གི་ལྐུགས་པའི་བསམ་བློ་བཏང་ནས་བསམ་བློ་བདེ་སྐྱིད་ཟེར་མ་རེད་པ། ཤེས་སོང་བ། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ང་རང་ཚོས་སེམས་ཁྲལ་ཡོང་པའི་ཁ་ཐུག་ལ་ཨེ་ནི་ཅིག་ཊྲང་ཀུ་ལའི་ཛར་ཟེར་ཡ་རོ། སེམས་པ་ཞི་བདེ་བཟོ་ཡག་གི་སྨན་བཟོ་ཡག་ཟེར་མཁན་དེ་ཕལ་ཆེར་བསམ་བློ་ལྐུགས་པ་བཟོ་གི་རེད། བསམ་བློ་ལྐུགས་པ་བཟོས། དྲན་ཡག་དེ་ཉུང་རུ་བཏང་། དེའི་རྐྱེན་པས་ཨེ་ནི་ཏོག་ཙམ་ལྷོད་ཤིག་བྱུང་ཡག་ཅིག་ཡང་ན་ང་ཚོ་གུང་སེང་ལ་བཏང་པ་ཡིན། གུང་སེང་ལ་ཕྱིན་པ་ཡིན་ན་སྤོ་བོ་རྨོ་ཉི་མ་མ་འཁྱོལ་མཁན་དེ་ཚོའི་གྲས་དེ་སྙིང་རྗེ། ཨེ་ད་འཛམ་བུ་གླིང་ག་ས་ག་ལ་ཡ་འཁྱམས་འགྲོ་གི་འདུག་བ། དེ་བཞིན་དེ་འུ་ཐུག་པའི་ལས་ཀ་རེད་བ། གཙོ་ཁུལ་སོ་སོའི་ནང་སྦུག་ལ་བསྡད་ན་ཨེ་ནི་སེམས་ཁྲལ་བྱས་མ་སྐྱིད་པ་ཞེ་པོ་ཞིག་ཡོང་བསྡད་མཁན་ཅིག་ད་ཅིག་ཕྱི་ལོགས་ལ་ཡ་ཅིག་འཁྱམས་ཕྱིན་ན་ས་ཆ་གསར་པ་རུ་ཅིག་ལ་ཡ་ཨེ་ནི་ཡང་ཅིག་གསར་པ་རུ་དེ་བློ་རུ་དེ་ཕར་འཕྲོས་བྱས་དེ་འདྲའི་ཅིག་ངང་ནས་སེམས་ནང་དུ་བསྡུ་བའི་དབང་གིས་སེམས་ནང་ལོགས་ལ་མང་པོ་དཀའ་ངལ་མང་པོ་ཅིག་དྲན་བྱས་བསྡད་པའི་ད་ཅིག་མང་པོ་ཅིག་དྲན་ནས་ཨེ་ནི་སེམས་མ་སྐྱིད་པ་ཡང་ཁོ་ཡོང་གི་ཡོད་མ་རེད་པ། ཁོ་སེམས་པ་ཡང་བྱས་འདུག་ཕྱིན་པ་ཡིན་དུས། དེ་བཞིན་ནི། འུ་ཐུག་པའི་བྱེད་ཐབས་ཅིག་རེད་བ་ད། ད་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡང་ནང་གི་བསམ་བློའི་ཐོག་ནས་དཀའ་ངལ་འདི་སེལ་ཐུབ་ཡ། དཀའ་ངལ་འདི་ད་དུང་པའི་རྒྱན་ལ་འགྲོ་ཐུབ་ཡ། དཀའ་ངལ་འདི་མཐུན་པའི་རྒྱན་ལ་འགྲོ་ཐུབ་པ་བྱུང་ན་དེ་རྣམ་དཔྱོད་ཅན་མེད་པ་རྣམ་དཔྱོད་ཅན་མ་རེད་པས་ཡ། ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་དངོས་ཡོད་གནས་ཚུལ་ལས་སོ་སོ་མ་བྱས་ན་ད་ག་རེ་མ་གཏོགས་བྱས་ན་སངས་རྒྱས་ཀྱི་ཆོས་ཚུལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདིའི་ཐོག་ནས་ང་རང་ཚོ་སེམས་ལ་ཡང་དངོས་གནས་ཅིག་ཡིད་ཚིམ་པ་ཅིག་དང་བློ་ཁོག་ལ་ཡག་རུ་ཅིག་དང་སྤོབས་པ་ལ་ཡག་རུ་ཅིག་ཁོ་ཡོང་ཡག་འདུག་ག་ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་རེ་ཞུ་ཡག་གི་ག་ས་གོ་ད་རེད་དེ་གི་ཚིགས་བཅད་ག་ས་ག་ཨོ་དེ་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། ད་སྲིད་པའི་བདེ་བ་ལ་ཆོག་ཤེས་མི་འདུག་ག་ས་དེ་འདྲ་ཡིན་དུས་ད་བདེ་བ་ཆེ་ས་ཞིག་ལ་བསམ་བློ་བཏང་། ད་ཕུགས་བཙན་ས་ཞིག་ལ་བསམ་བློ་བཏང་ནས་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། ད་དེ་འདྲ་ཞིག་གི་བསམ་བློ་བཏང་ཡོང་དུས་ཙང་ནས་ཨོ་ད་མི་ལུས་ཁོ་ནས་བསམ་བློ་འདི་བཏང་ཐུབ་ཡ་རེད་མ་གཏོགས་མི་ལུས་འདི་དང་མཇལ་མེད་ན་མི་ལུས་འདི་དང་འཕྲད་མེད་ན་བསམ་བློ་བཏང་ཁྱོན་ནས་མེད་པ། དངོས་ཡོད་གནས་ཚུལ་འདི་འདྲ་འཁོར་བ་མཐའ་ཅན་བྱེད་ཐུབ་ཡ་ཞིག་ཡིན་པ་ཡིན་ནའི་དེ་བསམ་བློ་ཁོ་རང་འཁོར་ཐུབ་ཡ་ཡོད་མ་རེད་པ། བྱེད་ཐབས་ཁོ་རང་ཡོད་མ་རེད་པ། རེད་པ། དུད་འགྲོ་འདི་ཚོའི་གྲས་དེ་སྙིང་རྗེ། ཆགས་སྡང་སྐྱེ་ཡ། ཁོ་རང་ཚོ་ནང་ཚགས་ཀྱི་འཁྲུག་པ་རྒྱག་ཡ་གི་མཚོན་པས་ཁོ་རང་ཚོ་སྤུ་གུ་གསོ་ཡ་གི་མཚོན་པས་ཅེས་དེ་ཚོའི་གྲས་དེ་གང་འཚམ་གྱི་པའི་བློ་སྤྱང་པོ་རུ་འདུག་ག་གང་འཚམ་གྱི་ཐབས་ཤེས་བྱེད་ཐུབ་འདུག་ག་ཅེས་དེ་འདྲ་ཡིན་དུས་ཉོན་མོངས་ཀྱི་ཕྱོགས་སྐྱོན་གྱི་ཕྱོགས་དེ་ཡིན་དེ་ལ། ལུས་རྟེན་གཞན་དག་བླངས་པའི་ཁ་ཐུག་ལས་ཕལ་ཆེར་ཡོད་རེད། ཉོན་མོངས་དེ་ཤུགས་ཆེན་པོ་ཡོད་རེད། ཉོན་མོངས་དེ་ཡིན་དེ་གི་ཁོ་རང་ཕུང་གཞན་ཕུང་ཕལ་མི་ནང་བཞིན་དུ་སྡུག་ཅག་ཡོད་མ་རེད། དེ་ཡིན་ནའི་གང་འཚམ་ཡོང་གི་ཡོད་རེད། ད་ཆེ་ས་ཅིག་ལ་ད་ནི་སྲིད་པའི་རྩ་བ་ག་རེ་རེད། སྡུག་བསྔལ་མཐའ་ཅན་ཡིན་དང་མིན་ཟེར་དེ་སུས་བསམ་བཏང་ཐུབ་རེད། མི་རྐྱང་རྐྱང་བསམ་བཏང་མ་ཐུབ་མི་འདུག་ག་དེའི་ནང་ནས་ད་ཨེ་ནི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དལ་བ་དང་འབྱོར་པ་ཟེར་དེ་ཡག་གི་དེ་འདྲའི་གི་ད་ཆ་རྐྱེན་རུ་འཛོམས་བསྡད་པ་མཐུན་རྐྱེན་འཛོམས་བསྡད་པའི་མི་ལུས་དེའི་རྟེན་གྱི་ད་སྒྲུབ་ཐུབ་ཡག་ཅིག་མ་གཏོགས་མེད་པ་ཡིན་དུས་ཙང་ནས་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། བརྩོན་པ་ཡིས་གསུངས་དེ་ཡག་ད་དེ་རེད། ད་བའི་ག་ཚོད་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་ཟེར་ད་ཡིན་ན་བའི་ཚེ་རབས་ནས་ཚེ་རབས་བའི་ག་ས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ས་དང་ལམ་རྡོ་རྗེ་འཆང་གོ་འཕང་མཆོག་ཏུ་སྨོན་ལམ་རྟག་པར་རྒྱབ། སོ་སོ་གུ་ཅོ་ཁྱོན་ནས་མ་རྒྱབ་བྱས་བྱས་རེད། ད་ཨེ་ནི་ག་ཚོད་སོང་ནས་མ་འགྲིག་མ་འཐུས་པ་ཚང་མ་བླ་མས་བྱས་མ་ག་ཚོད་བླ་མས་བྱས་མ་སོང་དཀོན་མཆོག་བྱས་མ་སོང་ཟེར་ཕལ་ཆེར་ག་ཚོད་ཤོད་ཡག་ཉེན་ཁ་ཡོད་རེད། སྨོན་ལམ་ད་ག་རུ་བརྒྱབ་པ་ཡིན་ཏེ་ག་གེ་བྱུང་མ་སོང་ད་ལྟ་དཀོན་མཆོག་མེད་པ་འདྲ་ཟེར་ང་ཚོ་ཕལ་ཆེར་ཟེར་གི་རེད་པ། ད་ཟེར་གི་རེད་པ། ཡིན་ནའི་དཀོན་མཆོག་གི་བྱིན་རླབས་འཇུག་ཡ་དེ་བྱིན་རླབས་ནང་ནས་ཤར་དགོས་རེད་མ་གཏོགས་བྱིན་རླབས་ཕྱི་ནས་ཡང་ཁག་པོ་འདུག་ག་རེད་པ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་ད་དེ་སོ་སོས་འབད་རྩོལ་བྱས་ནས་དཀའ་ལས་བརྒྱབ། རིག་པ་བསྒྲིམས། ཏོག་ཙམ་ད་དཀའ་ངལ་ཁྱད་དུ་བསད་ནས་ཨ་ནི་རིག་པ་སྒྲིམ་དགོས་ཡ་ཅིག་འདི་གསུང་གི་ཡོད་པ་རེད། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པས་ཞེས་ནས། ད་དཀའ་ལས་ཞེ་པོ་བརྒྱབ་པ་ཡིན་ན་ཡང་། ཐབས་དང་ཤེས་རབ་ཀྱི་ལམ་མ་ནོར་བ་ཅིག་དང་། ལམ་གྲངས་ཚང་བ་ཅིག་དང་། གོ་རིམ་མ་ནོར་བ་ཅིག་གི་ཐོག་ནས་དཀའ་ལས་བརྒྱབ་ན། རྒྱུ་མ་ནོར་བ་རེད། རྒྱུ་གྲངས་ཚང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྲས་བུ་ག་ཚོད་རེད་བོད་ཀྱི་རེ་བ་བཞིན་གྱི་འབྲས་བུ་ཅིག་རེ་བ་བརྒྱབ་པ་ནང་བཞིན་གྱི་འབྲས་བུ་ཅིག་ཡོང་ཐུབ་ཀྱི་རེད་པ། ལམ་ནོར་བ་ཅིག་ལ་བསླབ་པ་ཡིན་ན་དཀའ་ལས་ཁག་གི་ལྡོག་གྱོང་རེད། ལམ་ནོར་མེད་ན་ཡང་ལམ་ཆ་མ་ཚང་བ་ཅིག་ལ་དཀའ་ལས་བརྒྱབ་ན་ཁག་པོ་ཞེ་དྲག་རེད། དཀའ་ལས་བརྒྱབ་པ་ལྡོག་གྱོང་རེད། ཡིན་ན་ཡང་ལམ་མ་ནོར་བ། ལམ་ཚང་བ་ཅིག་ན་ཡང་གོ་རིམ་འཁྲུགས་བྱས་ཡང་ཉམས་ལེན་བྱས་པ་ཡིན་ན་ཡང་འདོད་པ་ནང་བཞིན་གྱི་འབྲས་བུ་འགྲུབ་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་དགྱེས་པའི་ལམ་གསུང་ཡ་དེ། ད་བཅོམ་ལྡན་འདས་ཀྱིས་ད་ག་ཟུག་རེད་ཕ་གི་ཁོ་རང་རང་གི་ད་གོ་འཕང་བརྙེས་པའི་ལམ་ཟབ་པ་དང་རྒྱ་ཆེ་བའི་ཐབས་ཚུལ་ཆ་ཚང་བ་དེ་འདྲ་ཅིག་གི་ད་ཉམས་ལེན་བྱེད་མཁན་དེ་རྒྱལ་བ་དགྱེས་པའི་ལམ་ལ་ཡ་ཨ་ནི་ཡིད་རྟོན་པ་ཡིན་པ་རེད། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པས། དེ་འདྲའི་འབྲས་བུ་དང་སྐལ་བ་དང་ལྡན་པ་དེ་ཡིད་དེ་གིས་ཨ་ནི་ཡིད་ལེགས་པར་ག་ཟུག་རེད་ཕ་གི་ཡིད་ཡ་བསྲང་གཏོད་ནས་ཉོན་ཅིག་གསུངས་ཡིན་པ་རེད། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་ང་རང་ཚོ་ད་རྗེ་རིན་པོ་ཆེ་གི་ལམ་གཙོའི་ནང་ལ་ཡ་ཨ་ནི་སྣོད་ལྡན་ཉན་པར་བསྐུལ་བའི་ཚིགས་བཅད་འདི་གསུངས་པ་ནང་བཞིན་ཅིག་གི་མཚན་ཉིད་ཅིག་རང་ལ་ཚང་འདུག་གམ་མི་འདུག་ག་ད་ང་ཚོ་བསམ་བློ་བཏང་དགོས་པ་རེད། བསམ་བློ་བཏང་ནས་རང་ལ་མཚན་ཉིད་འདི་དེ་ཚང་འདུག་ན་དགའ་བ་སྒོམ། རང་ལ་མཚན་ཉིད་འདི་དེ་ཚང་མི་འདུག་ན་ཚང་བ་ལ་འབད་རྩོལ་བྱས། ཨོ་དེ་འདྲ་ཞིག་ད་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ག་དེ་འདྲ་ཞིག་བྱས་ན་སྐལ་ལྡན་གསུང་ཡག་གི་ཨ་ནི་མིང་ཚིག་འདི་འཇུག་སའི་ཡུལ་ཅིག་འཇུག་སའི་ཨ་ནི་ག་ད་ག་ད་སློབ་མ་ཅིག་ཨ་ནི་ཆགས་པ་རེད། དེ་བྱུང་ན་ཨ་ནི་ཁོ་ར་ལམ་མ་ནོར་བ་ཅིག་ལ་ཚུད་པ་རེད། འགྲོ་སྟངས་མ་ནོར་བ་ཅིག་སྒང་ལ་སླེབས་པ་རེད། དེ་འདྲ་ཡིན་དུས་སྔ་ཕྱི་མ་གཏོགས་རྣམ་མཁྱེན་ས་ལ་ཡ་ཇེ་ཉེ་ཇེ་ཉེ་ཇེ་ཉེ་འགྲོ་ཐུབ་ཡ་ཅིག་ད་ཕལ་ཆེར་ཨ་ནི་ཚོད་ཐིག་ཡ་རེད། མ་རེད་པས་ཡ། དེ་འདྲ་ཡིན་དུས་ཙང་ནས་ད་ཁ་མར་ཀློག་མཁན་གྱི་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ད་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་གསུངས་པ་ནང་བཞིན་གྱི་ད་སྐལ་བ་དང་ལྡན་པ་ཅིག་ཨེ་ཡོང་མི་ཡོང་ད་ལོ་70་སྐོར་ལ་སླེབས་སོང་། ཨུ་ཚུགས་བརྒྱབ་པ་ཡིན། ད་སྐལ་ལྡན་པའི་ཆ་ཚང་བ་ཞིག་ཏུ་ཡོང་གི་ཡིན་མིན་མི་ཤེས་ཏེ། ད་སྐལ་བ་དང་ལྡན་པའི་གྲལ་ལ་ཅིག་ཡར་མར་གྲལ་གཞུག་ནས་ཡར་ད་ཅིག་ལྟ་བཞིན་ལྟ་བཞིན་རུ་བྱས་བྱས་དེའི་གྲལ་རུ་དེ་ནང་ལོགས་ལ་ཡར་ཅིག་ཚུད་ན་བསམ་རུ་ད་ཅིག་ཚུད་མི་ཡོང་ངས་བསམ་པའི་བཟོ་འདྲ་འདུག་བསྡད་དེ་ཡོད་རེད། དེ་ཁྱེད་རང་ཚོ་ཡང་དེ་དེ་བཞིན་བྱས་བྱས་གཟབ་གཟབ་བྱ་བ་རེད། ཅེས་གསུངས་པ། གུང་ཐང་གིས་གསུངས་པ་ནང་བཞིན་གྱི་སྐྱིད་ཆུ་འདི་ཡིས་ཐར་དཀའ་བས་ཞེས་གསུངས་ཡ་འདི་དངོས་གནས་བདེན་པ་རེད་འདུག་བ། སློབ་གཉེར་རྒྱབ་པའི་ཁ་ཐུག་ལ་སྐྱིད་པོ་རུ་དེ་འདྲའི་ཅིག་ངང་ནས་སློབ་གཉེར་རྒྱབ་ནི་ཁོ་ཁག་པོ་རེད། ཉམས་ལེན་བྱེད་པའི་ཁ་ཐུག་ལ་ཡིན་ནི་སྐྱིད་པོ་རུ་རྒྱགས་པ་ལྷོད་ལྷོད་རུ་སྐྱིད་པོ་དལ་པོ་རུ་དེ་འདྲའི་ཅིག་ངང་ནས་ཨ་ནི་ནང་ལ་རྟོགས་པ་སྐྱེ་ཡག་གི་རེ་བ་བརྒྱབ་ན་ཞེ་དྲག་ཁག་པོ་རེད། མ་འགྲུབ་པའི་ལས་ཀ་རེད། བཅོམ་ལྡན་འདས་ཀྱིས་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་བསྡད་ཡ་འདི་ང་ཚོ་ཤེས་དགོས་པ་རེད། ཤེས་སོང་ང་། སྐབས་རེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ནས་ལུགས་གསུམ་ཕྱོགས་གསུམ་ལ་འཚང་རྒྱ་གི་རེད་ཟེར་ཡ་རོ། མྱུར་བ་མྱུར་བ་འཚང་རྒྱ་གི་རེད་ཟེར་ཡ་དེ་གིས་ང་ཚོའི་བསམ་བློ་འདི་འཕྲོ་བརླག་བཏང་གི། ཨ་ནི་འདོད་ཐག་ཐུང་ཐུང་བྱས་ཅིག་ལམ་སང་ཅིག་ཡོང་གི་རེད་བསམ་པ་རུ་ཅིག་གིས། ཨ་ནི་བྱ་དཀའ་སྤྱད་པ་ག་དུར་མ་བྱུང་བྱས། ཨ་ནི་གཞུག་གུ་དེ་ཁ་ས་ལབ་ཡག་གི་ཚུལ་གསུམ་འོང་ཟེར་ལབ་པ་ནང་བཞིན་བྱས་བྱས། ཨ་ནི་ད་དེ་ད་ལུགས་གསུམ་ཕྱོགས་གསུམ་འོང་ཟེར་ཡག་གི་མཚམས་ལ་ཡ་ཨ་ནི་ཕལ་ཆེར་སླེབས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་དང་པོ་ནས་བསམ་བློའི་ནང་ལ་ཡ། བཅོམ་ལྡན་འདས་ཁོ་རང་གིས་གྲངས་མེད་གསུམ་གྱི་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པའི་སྐོར་གསུངས་ཤག་ཨ་ནི་དཔེ་ཆ་མང་པོའི་ནང་ལ་ཡ་ཨ་ནི་ས་བཅུ་ལམ་ལྔ་བགྲོད་སྟངས་དེ་ཡིན་དེ་ཞིབ་ཆ་གསུངས་ཤག་དེ་འདྲ་ཡིན་དུས་ད་ང་རང་ཚོ་འདིའི་གྲས་ཀྱི་ད་འདིའི་ལམ་ལ་ཡ་ཞུགས་མཁན་རེད། དེ་འདྲ་ཡིན་དུས་ངས་ཨུ་ཚུགས་བརྒྱབ། བསྐལ་པ་ནས་བསྐལ་པ། ད་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ལ་ངས་ཤུགས་བརྒྱབ་བསམ་པ་བྱེད་ཀྱི་སེམས་ཐག་བཅད་ནས་ད་ཤུགས་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག